ད་དེ་རིང་ང་དིང་རི་ས་འགུལ་རྒྱུ་ས་གི་ཡུལ་དངོས་ལ་ཐོན་ནས་ཡོད། དེ་ནས་ད་རིང་འདྲ་ཞིག་ཡིན་ན། སྤུན་ཟླ་མིང་སྲིང་གི་ཚེ་སྲོག་མང་པོ་ཤོར་བསྡད་ཡོད་པ། དེ་ནས་ཁྱིམ་མི་མང་པོ་ལ་དཀའ་ངལ་འཕྲད་བསྡད་ཡོད་པ། དེ་འདྲ་ཅིག་ཡིན་དུས། ད་ཕྱོགས་གཅིག་ལ་དཀའ་ངལ་འཕྲད་དུས་ཕྱོགས་བརྒྱད་ནས་རོགས་པ་བྱེད་ཟེར་བ་གི་འདུ་ཤེས་བརྟན་པོ་བཟུང་ནས། དེ་ནས་ང་རང་ཀྱང་ད་ནུས་པ་ཆེན་པོ་མ་ཞིག་ཡོད་ལེ་མ་རེད་དེ། ད་མེད་ན་ཡང་སེམས་བསམ་པའི་མཚན་གཞི་འདི་ན་ལ་སྒོར་མོ་50000་སྦྱིན་རྒྱུ་གི་འཆར་གཞི་ཡིན། དེ་བཟོ་དུས་དེ་ནས་སྒོར་མོ་འདི་ཐམས་ཅད་གཞིས་ལུས་4000་འདྲ་ཅིག་ཆ་མཚོན་ན་ནི། དེ་ནས་ཐད་ཀར་ད་མི་ཤི་སོང་ཟིག་གི་ཁྱིམ་ཚང་གི་ལག་ལ་སྤྲད་རྒྱུ་དང་། དེ་ནས་མི་རྨས་བཞག་ཟིག་གི་ཁྱིམ་ཚང་གི་ལག་ལ་སྤྲད་རྒྱུ། དེ་འདྲ་གི་ཁོ་ཚོའི་ལག་ལ་ཕར་སྤྲད་དགོས་ཀྱི་ཡང་། དེ་ནས་དེ་མ་ཟད་པ་གི་ད་འདི་ཡ་མི་རྒན་པ་ཡང་ཁ་ཤས་ཀྱིས། དེ་འདྲ་གི་ས་འགུལ་གི་གནོད་སྐྱོན་ཆེན་པོ་ཐེབས་ཡོད་ས་རེད། དེ་ཚོ་ལ་ཡང་སེམས་གསོ་ས་ལ་ཅིག་འགྲོ་རྒྱུ་གི་འཆར་གཞི་ཡིན། དེ་ནས་ཁྱེད་རྣམ་པ་ལ་རེ་བ་ཅི་ཡོད་ཟེར་ན། ད་རུང་འདི་ཕྱོགས་ལ་དེ་ནས་ང་ཚོའི་བོད་མི་རིགས་ཀྱི་ད་མི་འཇོན་ཐང་ཅན་དང་། དེ་ནས་ཚོང་པ། འོ་ཡ། དེ་མ་ཡིན་པ་གི་དེ་ནས་ཆོས་ལུགས་ཀྱི་སྡེ་ཁག་བླ་མ་གྲྭ་པ་ལ་སོགས་པ་མང་པོ་ཅིག་ཕེབས་ནས། དེ་ནས་སྤུན་ཟླ་མིང་སྲིང་ཐམས་ཅད་ལ་སེམས་གསོ་བྱེད་དགོས་རྒྱུ་དེ་ཧ་ལས་པ་གལ་ཆེན་པོ་རེད་འདུག་དེ་ཡིན་དུས་ཁྱེད་རྣམ་པ་གང་མང་མང་ཅིག་ད་དིང་རི་ས་འགུལ་རྒྱུ་སའི་ཡུལ་དངོས་ལ་ཅིག་ཕེབས་རྒྱུ་གི་རེ་བ་ཡོད། དེ་ནས་སྤྱིར་བཏང་བྱས་ན་ད་ཐེངས་ད་མགོ་རུག་རུག་སྐྲ་ཕོང་ཕོང་ཟེར་བ་ནང་བཞིན་ས་འགུལ་འདི་ལ་དེ་ནས་ང་ཚོའི་རྒྱ་ཕྱི་ནང་གི་དྲ་གྲོགས་ཐམས་ཅད་རེད། ལྷག་པར་དུ་རྒྱལ་ཁབ་ཀྱི་དེ་ནས་ཧ་ལས་པ་གི་འདི་ན་ལ་བཀོད་སྒྲིག་ཡག་པོ་མཛད་དེ་བཟོས་འདུག་དེ་ནས་མ་ཟད་པ་གི་གླུ་པ་གླུ་མ་རེད། ད་རྒྱ་ཕྱི་ནང་གི་མི་སྐད་གྲགས་ཅན་ཚང་མས་འདི་ན་ལ་ཤུགས་ཆེན་པོ་བྱས་ཟིན་ག་དེ་ཚོ་ཐམས་ཅད་ཡིན་ན་ད་ང་ཚོས་སློབ་སྦྱོང་བྱེད་འོས་པ་ཅིག་ཡིན་དུས། དེ་ནས་མདོ་དབུས་ཁམས་གསུམ་གྱི་མི་སྣ་ཐམས་ཅད་ད་རུང་མུ་མཐུད་ནས་འདི་ན་ཕེབས་རྒྱུ་གི་རེ་བ་ང་རང་གི་སྙིང་ སྤྱི་ཟླ་དང་པོའི་ཚེས་11་ཉིན་འབྲུག་རི་བོ་ཆེ་དགའ་ལྡན་རྣམ་པར་རྒྱལ་བའི་གླིང་ཆེན་མོའི་རྒན་རིན་པོ་ཆེ་རྣམ་པ་གཉིས་དབུ་བཞུགས་ཐོག་དགེ་འདུན་པ་ཡོངས་ནས་ལྷ་རྩེ་དང་དིང་རིའི་ས་ཡོམ་ཁུལ་གྱི་འདས་གསོན་ཡོངས་ལ་བསྔོ་སྨོན་དང་ཐུགས་གསོའི་བཀའ་སློབ། ཞལ་འདོན་འབུལ་བ་བཅས་གནང་སོང་། ང་ཚོ་དགའ་ལྡན་དགོན་པ་གིས་ཨ་ནི་མཉམ་དུ་ཚང་མ་ལོག་ལ་ཡ་གདུང་སེམས་མཉམ་སྐྱེད་ཞུ་ཡ་དང་པོ་ང་ཚོ་དོན་དག་དེ་འདྲ་ཅིག་ཡིན། ཆ་ཚང་ལ་དཀའ་ངལ་ཧ་རུ་པུ་རུ་སེམས་ཆར་པ་གྲུ་འདེགས་ལྟ་བུ་ཅིག་གི་དོན་ལ་ང་ཚོ་དཀའ་ངལ་འཕྲད་བསྡད་ཡོད་རེད་ཡ། བསམ་བློ་བཏང་མི་དེ་གའི་ཐམས་ཅད་ལ་དཀའ་ངལ་ངས་ཐུགས་རྗེ་གནང་ཞུ་རྒྱུ་ཡིན། དེ་རིང་ངས་དགའ་ལྡན་དགོན་པའི་གྲྭ་མང་ཡོངས་ནས་ཨ་ནེ་གཞིས་ཀ་རྩེ་གི་དིང་རི་དང་ལྷ་རྩེ་སོགས་ལ་ས་ཡོམ་གྱི་གནོད་འཚེ་བྱུང་བ་རྣམས་ལ་ཨ་ནེ་གདུང་སེམས་མཉམ་སྐྱེད་དང་དེ་འདྲ་ཞུ་རྒྱུ་དང་། ད་དེ་རིང་དགོན་པའི་གི་ཅིག་སྨོན་ལམ་དང་དེ་འདྲ་གང་མང་ཞུ་རྒྱུ། ལྷག་པར་དུ་དེ་རིང་གྲྭ་མང་གི་ཨ་ནེ་ཞལ་འདེབས་དེ་འདྲ་ཅིག་རུག་ཅིག་བསྡོམས་ནས་ཁྲི་380་ཐམ་པ་དང་2915་ཙམ་དེ་འདྲའི་ཞལ་འདེབས་ཕུལ་ཡ་བྱུང་སོང་། སྐྱབས་མགོན་ཐུགས་རྗེ་ཅན་ལ་གསོལ་བ་འདེབས། བདེ་གཤེགས་རིགས་ལྔ་ཡབ་ཡུམ་སེམས་དཔའ་དང་། སྟོང་ཉིད་བླ་མ་མཆོག་ལ་གསོལ་བ་འདེབས། སྐུ་གཉིས་ཡེ་ཤེས་རོལ་པ་ལས་བྱུང་བའི། སྙིང་པོ་འཁོར་ལོ་བཞི་པའི་བདག་ཉིད་དེ། རིགས་བརྒྱའི་ཁྱབ་བདག་རྡོ་རྗེ་སེམས་དཔའི་གཙོ། ཟུང་འཇུག་དམ་པ་གང་ལ་གསོལ་བ་འདེབས། ས་ཁུལ་ལ་ཡིན་ན་ཅིག་ད་ཞལ་འདེབས་ཨ་ནི་དེ་འདྲའི་རང་འགུལ་ངང་ནས་ཞལ་འདེབས་ཡིན་ན་སྐྱོང་སོང་། དེ་འདྲ་ཡིན་ན་ཞལ་འདེབས་ཀྱི་སྐྱོང་པའི་ཅིག་གྲངས་འབོར་དེ་ཚོ་ཡིན་ན་ཁྲི་538་དང་6660་ཐམ་པ་དེ་འདྲས་ཀྱི་ཡིན་ན་རང་འགུལ་གྱི་ངོས་ནས་ཨ་ནི་སྨོན་ལམ་དེ་འདྲས་སྐྱོང་ཞལ་འདེབས་ཡིན་ན་དེ་འདྲས་སྐྱོང་སོང་། དེ་ཡིན་ཙང་ང་རང་ཚོ་ད་ཅིག་སེ་ར་དགོན་པའི་གྲྭ་མང་ཡོངས་ཀྱི་ཚབ་ཞུས་བྱས་བྱས་དེ་རིགས་ཀྱི་གནོད་འཚེ་ཕོག་པའི་ཨ་ནི་ས་ཁུལ་ལ་ཡིན་ན་མགྱོགས་ནས་མྱུར་དུ་ཨ་ནི་ཁྱིམ་གཞིས་བསྐྱར་སྐྲུན་དང་ཨ་ནི་ཅིག་ཚང་མ་ཡིན་ན་ཅིག་ད་བདེ་ཐང་གི་ངང་ནས་ཨ་ནི་ཅིག་ཐུག་འཚལ་ན། ཇི་སྙེད་སུ་དག་ཆོས་ཀྱི་འདི་ནི། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན། བདག་གིས་མ་ལུས་དེ་དག་ཐམས་ཅད། ལུས་དང་ངག་ཡང་དང་ཡང་མཆོད་འགྱུར། བཟང་པོ་སྤྱོད་པའི་སྨོན་ལམ་དོན་དུ། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། ཞིང་གི་རྡུལ་སྙེད་ལུས་རབ་བཏུད་པ། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ། རྡུལ་གཅིག་སྟེང་ན་རྡུལ་སྙེད་སངས་རྒྱས། སངས་རྒྱས་སྲས་བཅས་དབུས་ན་བཞུགས་པ་དང་། དེ་དག་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་བར་སྨོན། དེ་དག་བསྔགས་པ་མི་ཟད་རྒྱ་མཚོ། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་རྫོགས། བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད། མེ་ཏོག་དམ་པ་ཕྲེང་བ་དམ་པ། སིལ་སྙན་རྣམས་དང་བྱུག་པ་བདུག་སྤོས་དང་། མར་མེ་མཆོད་དང་བསྟོད་པའི་དམ་པ། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། རྣམ་པ་རྣམས་དང་ལྷན་ཅིག་ཕྱེ་མ་སྦྲང་མ་རི་རབ་མཉམ་པ་དང་། བཀོད་པ་བརྒྱ་པོ་སྤོབས་པས་མཆོད་པར་བགྱི། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་སྨོན། བཟང་པོ་སྤྱོད་ལ་དད་པའི་སྟོབས་རྣམས། རྒྱལ་བ་ཐམས་ཅད་མཆོད་པར་བགྱི། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་དག་གིས་བགྱིས་པ་ཇི་སྙེད་པ། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས། གངས་ཅན་རྣམས་དང་ལྷ་དང་མི་དག་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་རྣམས་ཕྱོགས་བཅུའི་འཇིག་རྟེན་རིམ་པ་དང་། བྱང་ཆུབ་རིམ་པ་བསམ་གྱིས་མི་ཁྱབ་ཉིད། མགོན་པོ་དེ་དག་བདག་གིས་ཐམས་ཅད། འཁོར་ལོ་བླ་ན་མེད་པ་བསྐོར་བ་ཀུན། མྱ་ངན་འདའ་སྟེ་གང་ཞིག་དེ་དག་ལ། འགྲོ་བ་ཀུན་ལ་ཕན་གྱི་བདེ་ཡི་ཕྱིར། བསྐལ་པ་ཞིང་གི་རྡུལ་སྙེད་བཞུགས་པ་ཡང་། བདག་གིས་ཐལ་མོ་སྦྱར་ཞིང་གསོལ་བ་བགྱི། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ། རྗེས་སུ་ཡི་རང་ཀུན་གྱིས་གསོལ་བ་ཉིད། དགེ་བ་ཅུང་ཟད་བདག་གིས་བགྱིས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོའི་བར། སངས་རྒྱས་རྣམས་དང་ཕྱོགས་བཅུའི་ཞིང་། འཇིག་རྟེན་དག་ན་གང་བཞུགས་ཆོས་ཀྱི་ཞིང་། གང་ཡང་མ་བཞུགས་དེ་དག་རོ་མཉམ་པ། ས་མཆོག་བྱང་ཆུབ་རིམ་པ། ཕྱོགས་བཅུའི་ཀ་ལའི་ཞིང་རྣམས་ཇི་སྙེད་པ། དེ་དག་ཀུན་ཏུ་ཡོངས་སུ། གང་རྣམས་ཇི་སྙེད་པ། དེ་དག་ཀུན་ཏུ་ནད་མེད་བདེ་གྱུར་ཅིག། འགྲོ་བ་ཀུན་གྱི་ཆོས་ཀྱི་དོན་རྣམས་ནི། མཐུན་པར་གྱུར་ཅིག་རང་དབང་འགྲུབ། བྱང་ཆུབ་སྤྱོད་པ་དག་ནི་བདག་སྤྱད་ཅིང་། འགྲོ་བ་ཀུན་ལ་ཞི་བ་ཐོབ་གྱུར་ཅིག། ཚེ་རབས་ཀུན་ཏུ་འཆི་འཕོ་སྐྱེ་བ་ན། རྟག་ཏུ་བདག་ནི་རབ་ཏུ་བྱུང་བར་ཤོག། རྒྱལ་བ་ཀུན་གྱི་རྗེས་སུ་སློབ་གྱུར་ཏེ། བཟང་པོ་སྤྱོད་པ་ཡོངས་སུ་རྫོགས་གྱུར་ཏེ། ཡང་དག་པར་རྟག་ཏུ་མ་ཉམས་ཞིང་མི་ཕྱེད་པར་ཤོག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། དེ་ཡི་ཕ་རོལ་ཕྱིན་རྣམས་རབ་རྫོགས་ཏེ། མ་གྱུར། སྡིག་པ་གང་རྣམས་སྡིག་པར་སྤྱོད་པ་དང་། དེ་དག་མ་ལུས་ཡོངས་སུ་བྱང་བར་འགྱུར། ལས་དང་ཉོན་མོངས་འདུ་བྱེད་ནད་རྣམས་ཀྱིས། འཁྲུལ་ཞིང་འཇིག་རྟེན་འགྲོ་བ་རྣམས་སུ་ཡང་། ཇི་ལྟར་པདྨ་ཆུ་མིན་ལྗང་བ་བཞིན། མི་བདག་རྣམ་པར་རྟོག་པ་མི་མཐའ་སྤྱོད། ཞིང་གི་རྡུལ་རྣམས་ཕྱོགས་རྣམས་ཇི་ཙམ་པ། དེ་སྲིད་ཐུབ་པ་རབ་ཏུ་ཞི་བར་གཤེགས། བདེ་བ་དག་ལ་འགྲོ་བ་ཀུན་དགའ་ཞིང་། འགྲོ་བ་ཐམས་ཅད་ལ་ནི་ཕན་པར་གཤེགས། བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་གྱུར་ཅིང་། སེམས་ཅན་ཐམས་ཅད་ཆོས་དང་མཐུན་པར་ཤོག། བཟང་པོ་སྤྱོད་པ་རྣམས་ནི་རབ་རྫོགས་ཤིང་། སྨྲ་བ་ཉན་པ་ཀུན་ཏུ་སྤྱོད་གྱུར་ཅིང་། རང་གི་ཆོས་དང་མཚུངས་པར་གང་བཤད་པ། དེ་དག་བདག་ནི་རྟག་ཏུ་སྤྱོད་པར་ཤོག། འདོད་དང་ལྷ་དང་མི་ནི་སེམས་ཀྱིས་ཀྱང་། མཆོད་པ་དག་དང་སྨོན་ལམ་གཅིག་ཏུ་བྱས། བདག་ལ་ཕན་པར་འདོད་པའི་མགོན་པོ་གང་། བཟང་པོ་སྤྱོད་པའི་དོན་དུ་འདུལ་བའི་མགོན། དེ་དག་བདག་ཡང་རྟག་ཏུ་སྤྱོད་པར་ཤོག། དེ་དག་བདག་གིས་ནམ་ཡང་ཡིད་མི་འབྱུང་། སངས་རྒྱས་སྲས་ཀྱིས་བསྐོར་བའི་དགོན་པ་དང་། མངོན་སུམ་དག་ཏུ་བདག་གིས་རྒྱལ་བ་དང་། སྨྲ་བ་ངན་པ་ཀུན་ཏུ་མི་འགྱུར་བར། དེ་དག་ལ་ཡང་མཆོད་པ་རྒྱ་ཆེན་གྱིས། རྒྱལ་བ་རྣམས་ཀྱི་དམ་པའི་ཆོས་བཤད་ཅིང་། བྱང་ཆུབ་ཆེན་པོ་ཀུན་ཏུ་སྣང་བར་བྱེད། བཟང་པོ་སྤྱོད་པ་རྣམ་པར་སྤྱོད་པ་ཡང་། སྨྲ་བ་ངན་པ་ཀུན་ཏུ་སྤྱོད་པར་བགྱིད། སྲིད་པ་ཐམས་ཅད་དེ་ཡང་འཁོར་བ་དང་། བསོད་ནམས་ཡེ་ཤེས་དག་ནི་མི་ཟད་ཉིད། ཐབས་དང་ཤེས་རབ་ཏིང་འཛིན་རྣམ་དག་དང་། ཡོན་ཏན་ཀུན་གྱི་མི་ཟད་ཚུལ་གྱིས་ཕྱུག། འདུ་བྱེད་དེ་རྣམས་རྡུལ་སྙེད་ཞིང་རྣམས་ཏེ། ཞིང་དེ་སངས་རྒྱས་ཀུན་ཀྱང་སངས་རྒྱས་དང་། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་ལ། ཀུན་ཏུ་སྤྱོད་པ་ཆོས་ཀྱིས་དགའ་བར་བགྱིད། དེ་དག་མ་ལུས་ཐམས་ཅད་ཕྱོགས་སུ་ཡང་། སྒྲ་ཙམ་བརྗོད་ལ། དུས་གསུམ་ཚོགས་གཉིས་ཀྱི་སངས་རྒྱས་རྒྱ་མཚོའི་ཞིང་རྣམས་རྒྱ་མཚོ་དང་། བསྐལ་པ་རྒྱ་མཚོ་མི་ཟད། སངས་རྒྱས་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རྣམ་དག་པ། འགྲོ་བ་ཀུན་གྱི་བསམ་པ་ཇི་བཞིན་ཡང་། སངས་རྒྱས་གསུང་ལ་རྟག་ཏུ་འཇུག་པར་བགྱི། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་དང་། འཁོར་ལོ་གསུམ་ལ་རབ་ཏུ་བསྐོར་བ་ཡི། དེ་དག་འདི་ཡང་སུ་ཡང་མི་ཟད་ལ། བློ་ཡི་སྟོབས་ཀྱིས་ཀུན་ཀྱང་རབ་ཏུ་སྦྱང་། སྨྲ་བ་ངན་པ་ཐམས་ཅད་འཇུག་པ་ཡང་། དེ་བཞིན་གཅིག་གིས་བདག་ཀྱང་འཇུག་པར་བགྱི། དེ་དག་སྟོན་པ་དུས་གསུམ་སངས་རྒྱས་དང་། དེ་བཞིན་གཤེགས་ཀྱིས་ནི་མཆོད་པར་བགྱི། དུས་གསུམ་གཤེགས་པ་མི་ཡི་སེང་གེ་དང་། དེ་དག་སྐད་ཅིག་གཅིག་བདག་གིས་དང་། རྟག་ཏུ་དེ་དག་གི་ནི་སྤྱོད་ཡུལ་ལ། སྒྱུ་མ་སྤྲུལ་པའི་ལམ་དུ་དེ་སྐད་བརྗོད། གང་ཡང་དུས་གསུམ་བདག་གིས་ཞིང་རྒྱས་པ། དེ་དག་འདུ་བྱེད་དེ་དག་ཁོམ་པར་འགྱུར། དེ་དག་མ་ལུས་ཕྱོགས་རྣམས་ཐམས་ཅད་དུ། རྒྱལ་བ་དག་གི་ཞིང་རྣམས་ཀུན་ལ་སྤྱོད། གང་ཡང་མ་སྤྱོད་ཇི་སྙེད་འགྲོ་བ་དང་། དེ་དག་རིམ་པ་སངས་རྒྱས་འཁོར་ལོ་ཀུན། མྱ་ངན་འདས་པ་རབ་ཏུ་ཞི་དག་སྟོན། མགོན་པོ་ཀུན་གྱི་དྲུང་དུ་བདག་མཆི་བ། ཀུན་ནས་ཉོན་ཡིད་རྫུ་འཕྲུལ་སྟོབས་རྣམས་དང་། ཀུན་ནས་སྐུ་ཡི་བདེན་པའི་སྟོབས་རྣམས་དང་། ཀུན་ཏུ་ཡོན་ཏན་ཞུ་བའི་དོན་རྣམས་དང་། ཀུན་ནས་ཀུན་ནས་དགེ་བའི་བསོད་ནམས་དོན་རྣམས་དང་། ཆགས་པ་མེད་པ་ཆོས་ཡེ་ཤེས་ཐོབ། ཤེས་རབ་ཐབས་དང་ཏིང་འཛིན་དང་། བྱང་ཆུབ་དོན་རྣམས་ཡང་དག་སྒྲུབ་པར་བྱེད། ལས་ཀྱི་དོན་རྣམས་ཡོངས་སུ་དག་བྱེད། ཉོན་མོངས་དོན་རྣམས་ཀུན་ཏུ་འཇོམས་པར་བྱེད། བཟང་པོ་སྤྱོད་པའི་དོན་ནི་རྫོགས་པར་བྱེད། ཞིང་རྣམས་རྒྱ་མཚོ་རྣམ་པར་དག་བྱེད། སེམས་ཅན་རྒྱ་མཚོ་དག་ནི་རྣམ་པར་སྒྲོལ། གང་གི་མིང་ནི་ཀུན་ཏུ་བཟང་ཞེས་བྱ། བསྐལ་པ་སྟོང་དང་གསུམ་ལ་སྤྱོད་པའི་ཕྱིར། ཐུབ་པ་དེ་དག་ཐམས་ཅད་རབ་ཏུ་བསྔགས། རིགས་དང་ཁམས་དང་ཡེ་ཤེས་རྣམ་དག་ཕྱིར། སྤྱོད་པ་རྣམས་དང་ཞིང་རྣམས་ཡང་དག་པར། བཟང་པོ་བསྐལ་པ་ཅི་འདྲ་བ། དེ་འདྲ་ཁོ་ན་དག་ཀུན་ནས་དགེ་བ་བཟང་པོ་སྤྱོད་པའི་ཕྱིར། འཇམ་དཔལ་གྱིས་ནི་མི་རྣམས་མཆོད་པ། ཡོན་ཏན་རྣམས་ཀྱང་ཚད་བཟུང་མེད་པར་སྤྱོད། སྤྱོད་པ་ཚད་མེད་པ་ནི་གནས་ནས་ཀྱང་། དེ་དག་སྒྲིབ་པ་ཐམས་ཅད་སེལ། ནམ་མཁའི་མཐས་གཏུགས་གྱུར་པའི་སེམས་ཅན་མ་ལུས་དེ། ཇི་ཙམ་ལས་དང་ཉོན་མོངས་མཐའ་གཅོད་པ། བསོད་ནམས་དམ་པའི་ཆོས་དེ་ནི་འབྲས་བུ་ཐམས་ཅད་དེ་ནི་སྣང་བ་མཐའ་ཡས་དེ་ཡང་དེ་ཉིད་དུ། དེ་དག་རབ་ནི་རབ་ནི་བདེ་བ་སྩོལ། མི་ཚེ་འདི་ཡང་དེ་དག་ཉིད་ཀུན་ལ་རྫོགས། བསོད་ནམས་རྣམས་དག་གིས་སྡིག་པ་རྣམས། གང་གིས་མི་ཤེས་དབང་གིས་བྱས་པ་དང་། དེ་ཡི་བཟང་པོ་སྤྱོད་པ་མྱུར་དུ་མ་ལུས་ཡོངས་སུ་བྱང་བར་འགྱུར། ཡེ་ཤེས་དང་ནི་གཟུགས་དང་མཚན་རྣམས། རིགས་དང་ཁ་དོག་རྣམས་དང་ལྡན་པར་འགྱུར། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་དུ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔགས་པ་གང་ལ་མཆོག་ཏུ་བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། སྦྱིན་པ་ཐམས་ཅད་དང་ནི་ཆོས་སྩལ་ཏེ། མངོན་སུམ་སྣང་བ་མཐའ་ཡས་དེ་ཉིད་དུ། བདེ་བ་ཇི་སྙེད་ཞིང་ནི་རབ་ཏུ་སྟོན། དེ་སོགས་ཉིད་ལས་སྨོན་ལམ་འདི་དག་ཀྱང་། ཐམས་ཅད་འཁོར་ལོས་ཀུན་ཏུ་བཞུགས་པར་ཤོག། དེ་དག་འཁོར་ལོས་ཐམས་ཅད་ཡོངས་སུ་བསྐོར། ཇི་སྙེད་ཇི་སྙེད་སེམས་ཅན་ཕན་པར་བགྱི། རྒྱལ་བའི་དཀྱིལ་འཁོར་བསམ་གྱིས་བཀོད་པ་དེ། པདྨོ་དམ་པ་ཤིན་ཏུ་མཛེས་ལ་བཞད། སྣང་བ་མཐའ་ཡས་དེ་ཡང་མངོན་སུམ་དུ། ཀུན་ལྡན་འཁོར་ཡང་མཐའ་ཡས་དེ་ལྟར་ཤོག། དེ་སྙེད་དེ་སྙེད་ཀུན་ལྡན་པར་རྟོགས་ནས། སྤྱོད་པ་མང་པོ་བྱེ་བ་སྤྲོ་བར་བགྱི། བློ་ཡི་རྡོ་རྗེ་ཚིག་མཛོད་སྣ་ཚོགས་ཀྱིས། སེམས་ཅན་རྣམས་ལ་ཕན་པ་མང་པོ་བགྱི། བཟང་པོ་སྤྱོད་པའི་སྨོན་ལམ་མང་པོ་ཡིས། དགེ་བ་ཅུང་ཟད་མཐའ་ཡས་ཇི་ཙམ་པ། དེ་སྙེད་འགྲོ་བའི་སྨོན་ལམ་དགེ་བ་རྣམས། སྐད་ཅིག་གཅིག་གིས་བདག་ཀྱང་སྤྱོད་པར་བགྱི། བཟང་པོ་སྤྱོད་པའི་སྨོན་ལམ་མང་པོ་ཡིས། བསོད་ནམས་དམ་པ་མཐའ་ཡས་གང་དག་དེས། འགྲོ་བ་སྡུག་བསྔལ་ཆུ་བོ་བྱིང་བ་རྣམས། ཡངས་པ་མེད་པའི་གནས་རབ་ཐོབ་པར་ཤོག། སྨོན་ལམ་རྒྱལ་པོ་འདི་དག་མཆོག་གི་རྩ། དེས་འགྲོ་བ་ཀུན་ལ་ཕན་བྱེད་ཅིང་། ཀུན་ཏུ་བཟང་པོ་སྤྱོད་པའི་བྱིན་རླབས། སྐྱོན་རྣམས་མ་ལུས་སྟོང་བར་ཤོག། ད་ནི་ང་ཚོ་ཐེག་པ་ཆེན་པོའི་གི་རབ་ཏུ་བྱུང་བ་ཅིག་གིས་བསྟན་པ་རྒྱས་པ་དང་འགྲོ་བ་ཐེག་པ་མ་གྱུར་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ནང་མི་རིགས་དང་སེམས་ཅན་གང་ཡང་དབྱེ་བ་ཡོད་མ་རེད། ང་ཚོ་སེམས་ཅན་ཐམས་ཅད་ནང་བདེ་བ་འཕྲད་པ་དང་སྡུག་བསྔལ་མ་ཡོང་བ་ཤོག་དུས་དང་རྣམ་པ་ཀུན་ཏུ་སྨོན་ལམ་རྒྱག་གི་ཡོད། ད་རེས་དམིགས་སུ་བཀར་ནས་ང་ཚོས་ག་རེ་བྱས་ཡོད་རེད་ཟེར་བ་ཡིན་ན། ང་ཚོ་བོད་ཀྱི་ས་གནས་དིང་རི་དང་ལྷ་རྩེ་ནང་ལོགས་ནང་ད་ཉི་མ་གསུམ་གྱི་གོང་ནང་ས་འགུལ་ཆེན་པོ་ཅིག་བྱུང་བ་དེའི་འོག་ནང་ལོགས་ནང་མི་རྒྱུ་ཟོག་གསུམ་གྱི་གོད་ཆག་ཆེན་པོ་ཞེ་པོ་ཅིག་བྱུང་བ་རེད། དེ་འདྲ་སོང་ཙང་དེའི་ནང་ལོགས་གྲོང་ཚོ་ཁ་ཤས་ས་འགུལ་བྱུང་རྩ་མེད་འགྲོ་ནས་ཨ་ནི་ཅི། ད་ག་རེ་ལབ་དགོས་ཀྱི། ཁ་ཤས་ནི་ཕ་མ་དེ་ཚོ་གྲོངས། སྤུ་གུ་དེ་ཚོ་ལྷག་ཁ་ཤས་ནི་སྤུ་གུ་དེ་ཚོ་གྲོངས། རྒན་གོག་དེ་ཚོ་ལྷག་དེ་འདྲའི་གནས་ཚུལ་ཐོན་ཐོག་ཞེ་པོ་ཅིག་བྱུང་བ་རེད། དེ་འདྲ་སོང་ཙང་དེའི་གི་བརྒྱུད་རིམ་ཁྲོད་དུ་ད་རེས་ང་ཚོ་དམིགས་སུ་བཀར་ནས་ཨ་ནི་ང་ཚོ་ལྷ་རྩེ་གི་རྫོང་དང་དིང་རི་རྫོང་ཨ་ནི་ཁྱད་པར་དུ་དེའི་ནང་ལོགས་ནང་རོང་པ་གྲོང་ཚོ་ཟེར་གྱི་འདུག་འོ་ད་དེ་ནི་རྩ་མེད་ཤུགས་ཆེ་ཤོས་འགྲོ་ས་གི་གནད་དོན་དེ་ཆགས་ཤག་དེ་གའི་ཁྲོད་དུ་ནི་ཡ་ཨ་ནི་ང་ཚོ་ད་རེས་ཀྱི་ཨ་ནི་ང་ཚོ་བཟང་པོ་སྤྱོད་པའི་གི་སྨོན་ལམ་གྱི་རྒྱལ་པོ་བཟང་པོ་སྤྱོད་པའི་གི་སྨོན་ལམ་འདོན་ཡ་དེ་ཨ་ནི་ཁོ་ཚོ་ཤི་བོ་དེ་ཚོ་ལ་ཨ་ནི་ད་རེས་ཞག་བཟང་རེད། དེ་འདྲ་སོང་ཙང་ཨ་ནི་ཅི་རིགས་དྲུག་སེམས་ཅན་གྱི་སྡུག་བསྔལ་ཤེས་ནས་ཐར་རྣམ་མཁྱེན་གྱི་གོ་འཕང་ཐོབ་ཐུབ་པ་དང་ཨ་ནི་ཅི་གནས་སྐབས། ཨ་ནི་ཅི་ག་རེ་ལབ་དགོས་ཀྱི། ལྷ་མིའི་གི་གོ་འཕང་མྱུར་དུ་ཐོབ་ནས་ཅི་ཆུང་གཞོན་ནུ་དེ་ནས་རབ་ཏུ་བྱུང་བ་ལ་སོགས་པ་དེ་འདྲའི་གི་སྐྱེ་བ་ལེན་ཐུབ་ཡ་གི་རྣམ་པ་ཚོ་གི་སྨོན་ལམ་རྒྱག་རོགས་ཟེར་བ་གཅིག་དང་། ཨ་ནི་ཤུལ་བཞག་གི་ལྷག་བཞག་རྒྱུ་དེ་གའི་ཁྲོད་དུ་ཡང་ཨ་ནི་ཅི་ད་ག་རེ་ལབ་དགོས་ཀྱི། ད་ཅི་ཨ་ནི་ད་རེས་ཀྱི་རྐྱེན་ངན་གྱི་བར་ཆད་དེ་ལ་བརྟེན་ནས་ ཨ་ནི་རྗེས་སུ་ནང་ལོགས་ཀྱི་དུས་དང་རྣམ་པ་ཀུན་ཏུ་ནང་མི་ཚེ་ལྷག་མ་དེ་ཡ་ཨ་ནི་མི་ཚེ་དོན་དང་ལྡན་པ། ཨ་ནི་ཅིག་མི་ཚེ་དོན་དང་ལྡན་པ་ཟེར་བ་དེ་ཡང་ཨ་ནི་ཅིག་ང་རང་ཚོ་གི་ཆོས་སྒྲུབ་པའི་གི་ཨ་ནི་རྟེན་བཟང་རྣམ་པར་གྱུར་པ་དེ་ཨ་ནི་ཅིག་ཡག་པོ་ཅིག་བེད་སྤྱོད་བཏང་ཐུབ་ཡ་ཅིག་དང་། ཨ་ནི་ཁྱད་པར་དུ་ཨ་ནི་ད་རེས་ཀྱི་འདི་འདྲ་ཡི་གི་སྡུག་བསྔལ་དེ་ཨ་ནི་ཅིག་ཁོང་ཚོར་མ་ཡོང་བ་མ་ཚད། ཨ་ནི་འཛམ་གླིང་གི་ས་ཕྱོགས་གང་ལ་ཡ་ཨ་ནི་ཅིག་ད་ལྟ་ང་རང་ཚོ་གི་ནང་ཆོས་ཞུ་འདུག་ཡོད་ར། དམག་འཁྲུག་མུ་གེ་བཙའ་ཚད་ཟེར། འོ་དེ་ཚོ་འཕྲལ་དུ་མ་ཡོང་གི་ཨ་ནི་སྨོན་ལམ་བྲིས་རོགས་གནང་ཟེར། འོ་དེ་ཞུ་ཡ་ཡིན།